བཀའ་འདྲི་ཞུས་ན་འགྲིག་གི་རེད། འགྲིག་གོ། ག་རེ་གནང་ན་འགྲིག་ད། ངས་དེ་བཀའ་འདྲི་ཅིག་ཞུ་སོང་། ད་ལྟ་ཁྲིམས་ཞིབ་པ་ཆེ་བ་གི་ཨ་ནི་རྩོད་ལེན་པ་ལ་ཡ་བཀའ་འདྲི་གནང་ཡ་གཅིག་དེ་ད་ལྟ་སྲིད་སྐྱོང་དང་ད་ལྟ་ཁོང་སྲིད་སྐྱོང་དང་རྩིས་ཞིབ་པའི་འགན་འཛིན་གཉིས་ཟུར་དུ་མཇལ་ཡོད་པའི་གནས་ཚུལ་ཅིག་ཐོག་ལ་ཡ་ཁྱེད་རང་ཚོ་གསལ་བཤད་གནང་སོང་། ཁྱེད་རང་གིས་འདི་ཕལ་ཆེར་གཅིག་བྱས་ན་མཇལ་ཡོད་སྲིད་ཀྱི་རེད་ཟེར་སོང་། དེ་སོང་ཙང་རྩིས་ཞིབ་པའི་འགན་འཛིན་དང་སྲིད་སྐྱོང་གཉིས་མཇལ་བ་དེ་འདྲའི་གི་བརྒྱུད་རིམ་ཐོག་ནས་བཀའ་མོལ་ག་རེ་བྱུང་ཡོད་མེད། ཨ་ནི་རྩིས་ཞིབ་པར་ག་རེ་བྱུང་ཡོད་མེད་དེ་འདྲའི་གནད་དོན་ཐོག་ལ་ཡ་ག་རེ་བྱ་དགོས་རེད། ད་དང་པོ་ནི་ཁྱོད་རང་གི་དྲི་བ་ལན་འདེབས་མ་བྱས་སྔོན་ལ་ངས་ཁ་ཤས་ཞུ་ཡ་ཡོད་ཞུ། དང་པོ་དེ་ག་རེ་རེད་ཟེར་ན། ད་ཁ་སང་སྔོན་མ་ངས་ཨ་ནི་གསར་འགོད་པ་གི་དྲི་བ་དང་ལེན་བྱས་ཡོད་མ་རེད། ང་འདུག་སེ་ཨ་ནི་ག་རེ་ཟེར་འགྲོ་བཞག་པ་ཡིན། རྒྱུ་མཚན་ག་རེ་རེད་ཟེར་ན་རེད་ད། རྒྱུ་མཚན་ག་རེ་རེད་ཟེར་ན། ངས་གསར་འགོད་པ་ལ་ཨ་ནི་བཅར་འདྲི་དང་ལེན་བྱས་པ་ཡིན་ན་རེད་ད། ད་དེ་གི་སྤྱི་ཚོགས་ནང་ལོགས་ལ་ཕན་གནོད་ག་འདྲ་ཅིག་ཡོང་མེད་དེ་ངས་བཤད་ཚོད་ཐིག་མི་འདུག་གང་ཡིན་ཟེར་ན། གསར་འགོད་པ་སྒེར་པ་ག་འདུག་ཨ་ནི་དངོས་གནས་ཀྱི་གསར་འགོད་པ་ག་འདུག་རེད་བ། སྒེར་པ་མང་འདུག་བཅད་གཏུབ་བཅད་གཏུབ་བྱས་བྱས་སྤྱི་ཚོགས་ནང་ཞེ་པོ་ཅིག་བཏང་འདུག་དུས། དེའི་གི་ཨ་ནི་ཕན་གནོད་ག་འདྲ་ཞིག་འགྲོ་བ་ཡིན་ན། ང་ཚོ་བོད་མི་གི་ཨ་ནི་ག་རེ་ཟེར་དགོས་རེད། ཆིག་སྒྲིལ་ལ་ཨ་ནི་ཅིག་ཕན་ཐོགས་ཡིན་ན་གནོད་བྱེད་ཡིན་ན་བསམ་པ་གི་ཚོར་བ་དེ་འཁྱེར་བྱས། སོ་སོའི་ངོས་ནས་ཨ་ནི་གསར་འགོད་པ་ལ་དང་ལེན་མ་བྱེད་བྱས་ང་འགྲོ་བཞག་པ་ཡིན་མ་གཏོགས། ང་ཤེས་མེད་པ་དེ་ནི་མ་རེད་ད། ང་ཤེས་གི་སོ་སོ་ངོས་ནས་ད་ལྟ་བར་དུ་སོ་སོ་བདེན་པ་ཡོད་བསམ་པ་གི་སྤོབས་པ་ཡོད། ད་ལྟ་བར་དུ་ཁྲིམས་ཁང་ནང་ལོགས་ལ་ཡིན་ན་ཡང་སྤོབས་པ་ཆེན་པོ་གང་ན་ཞུས་བསྡད་ཡོད་ཅེས་བྱས་དེ་ཞུ་ཡ་ཡིན། དེ་རེད། གཉིས་པ་དེ་ག་རེ་རེད་ཟེར་ན། ཨ་ནི་ད་ལྟ་ད་དེ་རིང་ང་ཚོ་ཚང་མ་གི་ཨ་ནི་ཧ་གོ། ཌོ་ལར་ས་ཡ་གཅིག་དང་ཕྱེད་ཀ་ཟེར་ལབ་ཀྱི་རེད་བ། ད་ཌོ་ལར་ས་ཡ་གཅིག་དང་ཕྱེད་ཀ་ལབ་ཡ་དེ་སྐད་གྲགས་ཚ་བོ་ཞེ་པོ་ཅིག་ཡིན་པ་ང་ཚོ་སྤྱི་ཚོགས་ནང་ལ། ཌོ་ལར་ས་ཡ་གཅིག་དང་ཕྱེད་ཀ་ཟེར་ལབ་དུས་ད་ཞི་ཞོ་བ་སྤེན་པ་ཚེ་རིང་ལགས་ཀྱི་རྒྱབ་སྐྱོར་བ་ཟེར་ན་མི་འདུག་རེད་བ། གང་ལྟར་ཀྱང་མོ་བོད་པ་ཁ་ཤས་ཅིག་གི་རེད་བ། ཀ་རབ་ཤིན་ཀ་རབ་ཤིན་བྱས་བྱས་དངོས་གནས་དྲང་གནས་སྐད་འབོད་ག་ས་ག་ལ་རྒྱབ་བྱས་བོད་དེ་ཞེ་པོ་ཅིག་གི་ཨ་ནི་ཁྱད་མཚར་བྱས་ཡིན་པ། དོན་གཅོད་ཁོ་རང་ནང་ལོགས་ལ་འཛུལ་བྱས་ཀ་རབ་ཤིན་ཀ་རབ་ཤིན་ལབ་བྱས་གང་ལྟར་ཀྱང་ཨ་ནི་ཌོ་ལར་ས་ཡ་གཅིག་དང་ཕྱེད་ཀ་དེ་བས་དེ་ཧ་ལམ་མེད་ན་བོད་མི་སྒྲིག་འཛུགས་ཀྱི་ག་རེ་ཟེར་སྲིད་སྐྱོང་གི་ཟས་པའི་བཟོ་འདྲ། དོན་གཅོད་ཟུར་པ་སྐལ་རྡོར་གྱི་ཟས་པའི་བཟོ་འདྲ། དེ་འདྲའི་གི་བཀའ་མོལ་དང་དེ་འདྲའི་གི་གནང་སྟངས་ཅིག་གང་ལ་གནང་ཡིན་པ་རེད། དངོས་གནས་དྲང་གནས་ཀྱི་མ་ཉེས་ཁ་གཡོག་ལབ་ཡ་དེ་དེ་ཚོ་རིགས་དེ་རེད། ད་དེ་རིང་ང་ཚོ་གི་ཨ་ནི་ལྟ་ད། ཞི་ཞོ་བ་ངོས་ནས་ཡིན་ན་དེ་ཀ་རབ་ཤིན་ཡིན་པ་ཅིག་རྩ་བ་ཉིད་ཀྱི་ཨ་ནི་གསུངས་ཡོད་མ་རེད། རྩོད་ལེན་པ་གིས་ཡིན་ན་ད་ལྟ་བར་དུ་ཨ་ནི་ཌོ་ལར་ས་ཡ་གཅིག་དང་ཕྱེད་ཀ་དེ་བོད་ཀྱི་དོན་གཅོད་ཁང་ཉོ་ཡ་རང་ལ་བེད་སྤྱོད་བཏང་ཡ་ཅིག་ལ་ངོས་འཛིན་བྱས་བསྡད་རེད། དེ་ཡིན་དུས་ཀ་རབ་ཤིན་ལབ་ཡ་དེ་ད་གཙང་མ་གཙང་རྐྱང་རེད། ད་དེ་ལ་ཆེ་རྩ་བ་ཉིད་ཀྱི་ཡོད་མ་རེད། ད་ང་ཚོའི་ནང་ལོགས་ལ་དེ་མི་མང་ནང་ལོགས་གོ་ལོག་ཐེབས་ཡོད་མ་རེད། ཀ་རབ་ཤིན་ལབ་ཡ་དེ་རྩ་བ་ཉིད་ཀྱི་ད་ལྟ་ཁྲིམས་ཞིབ་ཁང་ནང་ལོགས་ལ་ཡིན་ན་ཡང་ཞུས་པ་རེད། ཞི་ཞོ་བ་ངོས་ནས་ཡིན་ན་ག་ཁོ་རང་གི་ད་ག་རང་གསུངས་འདུག་རྩོད་ལེན་པ་ངོས་ནས་ད་ག་རང་རེད། ཀ་རབ་ཤིན་ལབ་ཡ་དེ་ང་ཚོ་བོད་མིའི་སྒྲིག་འཛུགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་སྒྲིག་འཛུགས་འདི་ལ་ཀ་རབ་ཤིན་ལབ་ཡ་དེ་ཡོད་མ་རེད། ཚང་མ་གསལ་པོ་ཧ་གོ་དགོས་འདུག་དེ་ཡིན་དུས་ཨ་ནི་དེའི་སྒང་ལ་ཨ་ནི་ད་ད་རེས་གསལ་པོ་ཞེ་པོ་ཅིག་ཆགས་པ་རེད། རོ། དེ་གཅིག་བྱས། གཉིས་པ་དེ་ག་རེ་ཡིན་ཟེར་ན། ད་ངས་ཨ་ནི་ཁ་སང་ག་རེ་ཟེར་གི་རེད། ངས་ག་རེ་བཤད་རེད་ཟེར་ན། དེའི་སྔོན་གྱི་ཨ་ནི་བཅར་འདྲི་དེ་ལ། དོན་གཅོད་འཕོ་འགྱུར་གྱི་བརྒྱུད་རིམ་སྐོར་ལ་བཅའ་ཁྲིམས་དོན་ཚན་དང་པོ་ནང་གསེས་གསུམ་པ་དེའི་སྐོར་ལ་ངས་བཤད་ད། དེ་ཡང་ཞི་ཞོ་བ་གིས་སྔོན་ལ་བཤད་ཚར་བ་སོང་ཙང་ངས་དེ་ལན་འདེབས་ཀྱི་ཚུལ་གྱིས་བཤད་རེད། ད་ཡང་ཞི་ཞོ་བ་གིས་ཨ་ནི་དེ་ལ་ལན་འདེབས་ཡིན་པའི་ཚུལ་གྱིས་རེད་བ། ཞི་ཞོ་བ་ངོས་ནས་ལན་འདེབས་ཡིན་པའི་ཚུལ་གྱིས་རེད་བ། ལན་འདེབས་ཡིན་པའི་ཚུལ་གྱིས་ཨ་ནི་ཁོ་རང་གིས་ག་རེ་གསུངས་པ་རེད་ཟེར་ན་རེད་བ། ད་དེ་དངོས་གནས་དྲང་གནས་བཀའ་ཤག་གིས་རྒྱལ་བ་རིན་པོ་ཆེ་ལག་པ་ཞིག་ས་བཟོ་འདུག་ཅེས་ཏེ་ཞི་ཞོ་བ་གིས་གསུངས་སོང་བ། ད་དེ། ད་དེ་དངོས་གནས་དྲང་གནས་བཤད་ནས་ཡིན་ན། ད་དངོས་གནས་དྲང་གནས་བཤད་ན་ག་རེ་རེད་ཟེར་ན། ཆབ་སྲིད་ཀྱི་ཐད་ན་དཔེ་མི་སྲིད་ཚབས་ཆེ་རེད། ད་ཞོན་ཞི་ཞོ་ཁོ་རང་འདི་འདུག་ཨ་རོ། ཚབས་ཆེ་རེད། ད་འཇིག་རྟེན་བཟང་སྤྱོད་ཀྱི་སྒང་ནས་ཞུས་པ་ཡིན་ན་ཡང་ཞི་ཞོ་རང་ལ་དེ་རིང་དངོས་སུ་འདིར་ཕེབས་ནས་ངས་ཞུ་ཡས་ཡིན་རོ། དེ་དངོས་གནས་དྲང་གནས་ད་ཡང་ང་ཚོ་བོད་པའི་ནང་ལོགས་ལ་ཡང་དོགས་པ་གསར་བ་ཅིག་འགྲོ་རེད་ད། མི་ཁ་ཤས་ཅིག་གིས་བཟོས་བྱས་དེ་ཡང་དཀྲུག་ཤིང་གསར་བ་ཅིག་ག་ཆགས་འགྲོ་རེད་ད། དེ་ཡིན་དུས་ དེའི་རིགས་ཀྱི་བཀའ་མོལ་དེ་དཔེ་མི་སྲིད་གལ་ནས་ཚབས་ཆེན་ཆེན་པོ་ཅིག་ཆགས་རེད་ཟེར་ཅེས་ངས་ད་རེས་ཞུ་རྒྱུ་ཡོད་པའི་ཐོག་ནས་ངས་ཞུས་ཡིན་ཟེར་ཅེས་དེ་ཞུས་ཡིན་རོ། ད་ཞུ་རྒྱུ་ཡོད་པའི་ཐོག་ནས། ཀྱེ་མ་དགོངས་ཚུལ་གཅིག་ཡོད། སྐར་མ་གཅིག་ཁྱེད་ཀྱིས་གསར་འགོད་པ་གིས་སྐད་ཆ་དེ་འདྲ་བྱས་ཏེ་གསུང་གི་འདུག་ཨ། གསུང་ཡས་ ད་གསར་འགོད་པ་ལབ་མེད་ད། གང་འདོད་འདོད་ ངས་ག་རེ་གསུང་རོགས་ཞེས་དེ་ལབ་མེད་ད། ངས་དེ་ལབ་ཡིན། རིང་པོ་དེ་འདྲ་གསུང་རོགས་བཏང་ཐུབ་མ་རེད། བདེན་པ་རེད། བདེན་པ་རེད། གསར་འགོད་པ་ལ་ལབ་ཡོད་མ་རེད། ཁྱོད་རང་གཅིག་བྱས་ནས་ངས་ཤེས་ནོར་ཐེབས་སྲིད་པ། གཅིག་བྱས་ནས་ཁྱོད་གོ་ནོར་ཐེབས་སྲིད། ངས་བསམ་ན་སྤྱི་ཚོགས་དྲ་ལམ་ནང་ལོགས་ལ་སྐད་གཏུག་བྱས་ཀྱི་འགྲོ་འདུག་བ། སྒེར་པ་མང་པོ་འདུག་བ། གསར་འགོད་པ་ཉུང་ཉུང་འདུག་བ། ངས་ད་དེ་གསལ་བོ་ཞུས་ཚར་ཡིན་པ་དེ་རེད། ད་ནི་ད་ཞུ་སྦྱོར་བ་ད་ག་རང་ཞུ་འདུག་ཞུ་སྦྱོར་བ་རང་ཞུ་ཡོད་ན་ངས་ད་ག་རང་ཁོ་རང་རང་ལ་ཞུ་ཡས་ཅིག་ལ། ཁ་སང་སྔ་མ་གྲོས་ཆོད་སྐོར་ལ་ཞུ་སྦྱོར་བ་གི་སོང་རེད། གྲོས་ཆོད་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་རྟགས་ཡོད་རྒྱུ་དེ་འདི་རེད། སྒྲིག་འཛུགས་ནང་ལ་ཡོད་རྒྱུ་ད་དེ་གོ་ད་དེ་གོ། སྐུ་མདུན་གྱི་མཚན་རྟགས་ཡོད་རྒྱུ་དེ་ལོ་ག་ཚོད་རེད། ད་དེ་གོ། ལོ་ག་ཚོད་རེད། དང་པོ་གཏན་འཁེལ་འདུག་བ། རེད་རེད་རེད། འདི་གོ་རེད་བ། ད་ཐེངས་དངོས་གནས་བཅར་འདྲི་ཡག་པོ་ཆགས་སོང་། ད་དེ་རེད། དེ་ཡག་པོ་ཐོན་སོང་། འདི་རེད་བ། ཨ་ནི་སྤྱི་ལོ་1997ལོ་གི་ཟླ་9པའི་ཚེས་17ལ་བཞག་རེད། ད་ཨ་ནི་ད་དང་པོ་ཞུ་སྦྱོར་བ་ཨ་ནི་ཏོག་ཙམ་ཞུ་རོགས་བྱེད། ཨ་ནི་རྗེས་ལ་ར་ཞུ་སྦྱོར་བ་གི་ཡང་བཤད་ཆོག་རེད་བསམ་འདུག་ར། ད་ཞུ་སྦྱོར་སྒྲིག་འཛུགས་ནང་ལ་ཡོད་རྒྱུ་འདི་རེད། སྒྲིག་འཛུགས་ནང་ལ་ཡོད་རྒྱུ་འདི་རེད། སྒྲིག་འཛུགས་ནང་ལ་ཡོད་རྒྱུ་དེ་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་རྟགས་ཡོད་རྒྱུ་དེའི་ནང་ལོགས་ཀྱི་ནང་དོན་ཚང་མ། ད་པ་ག་རེ་ཟེར་དགོས་རེད། ཁྲིམས་ག་རེ་ཟེར་དགོས་རེད། གསར་འགོད་པ་དེ་ཚོ་གི་ཨ་ནི་གཟིགས་རོགས་གནང་ཞུ་ཡ་ཡིན་རོགས་ཞུ། ད་ལྟ་གྲོས་ཆོད་དེ་དཔང་རྟགས་ཡིག་ཆ་ནང་ཡོད་རེད། སྟེར་དགོས་ད། སྟེར་དགོས་བ། ངས་ཁྱོད་དྲི་བ་ག་རེ་བཀོད་ཡ་ཧ་གོ་ཡོད། ཨ་ནི་འདི་རེད། དོན་ཚན་ཚང་མ་གཅིག་པ་གཅིག་རྐྱང་ཡོད་རེད་ཞུ་རྒྱུ་བ་ལ་ཞུ་ཡ་ཡིན། སྒྲིག་འཛུགས་ནང་ལ་ངོ་མ་བཏོན་བཞག་ཟེར་བ། ད་ངས་ག་རེ་ཞུ་ཡ་ཡིན་ཟེར་ན། ཞུ་སྦྱོར་བ་རང་གི། ཞུ་སྦྱོར་བ་རང་གི་ས་ཡིག་ཡོད་པའི་ཐོག་ནས། ཞུ་སྦྱོར་བ་རང་གི་ཨ་ནི། ཨ་ནི། ད་མ་རེད། ཞུ་སྦྱོར་བ་ཕེབས་ན་འགྲིག་ས་རེད། ཨ་ནི་ངས་གང་ལྟར་ཨ་ནི་འདི་བྱས་བཞག་ཡིན། ཨ་ནི་གང་ལྟར་ཞུ་སྦྱོར་བ་གི། སྙིང་བསྡུས་སོང་། ད་ཡིན་ད། ད་སྙིང་བསྡུས་སྙིང་བསྡུས་ཡིན་ད། ཞུ་སྦྱོར་བ་གི་ཨ་ནི་ས་ཡིག་ཡོད་འཇོག་གི་དེ། གང་ཐུབ་ཐུབ་ཞུ་རོགས་མི་འདུག་མ་རེད། ཞུ་སྦྱོར་བ་གི་མ་གསལ་པོ་བྱེད་ཅིག་ངས་རྫུན་མ་བཤད་འདུག་ཟེར་ལབ་ཅིག་ཞུ་སྦྱོར་བ་གི་གསུང་རོགས། རྫུན་མ་བཤད་པ་གསལ་པོ་འདུག་ཞུ་སྦྱོར་བ་གི་གསུང་རོགས། ད་ངས་འདིར་ཞུ་སྦྱོར་བ་གི་ཨ་ནི་ས་ཡིག་ཡོད་འཇོག་དེ་འདི་རེད་རོ། དེའི་ནང་ལོགས་ལ་ཁོ་རང་གསལ་ཏེ་སྤྱི་ལོ་1997ཟླ་9པའི་ཚེས་17གི་གྲོས་ཆོད་ལ་ཡང་རྗེས་སུ་ཡི་རང་ཡིན་ངམ་ཡི་རང་བསྔགས་བརྗོད་ཞུས་ཡིན་ཞེས་གསལ་ཡོད་དུས། ངས་ཁྲིམས་ཞིབ་ཁང་ལ་ཕུལ་བ་དང་། ངས་ཁྲིམས་ཞིབ་ཁང་ལ་བསྟན་པ་དེ་འགལ་ཟླ་རྩ་བ་ཉིད་ཀྱི་འགྲོ་མེད་ཅེས་ཀྱི་ཞུ་ཡ་ཡིན། ཨ་ནི་ད་མཐའ་མ་དེ་ལ་ངས་ག་རེ་ཞུ་ཡ་ཡིན་ཟེར་ན། དྲི་བ་དེ་ཡོད། དྲི་བ་དེ་ཡོད། མཐའ་མ་དེ་ལ་ངས་ག་རེ་ཞུ་ཡ་ཡིན་ཟེར་ན་རོ། ག་རེ་ཞུ་ཡ་ཡིན་ཟེར་ན། ད་ང་ཚོའི་གི་གསར་འགོད་པ་མང་པོ་སླེབས་བསྡད་ཤག་རོ། ཨ་ནི་སྒེར་པ་མང་པོ་འདུག་རོ། སྤྱིར་བཏང་ང་ཚོའི་གི་བོད་པ་ཐོག་ནས་ཨ་ནི་འདི་ལས་ལྷག་པ་དངོས་གནས་ཡོད་རེད་བསམ་འདུག་གསར་འགྱུར་བརྒྱུད་ལམ་རེད་བ། གསར་འགྱུར། དཔེ་ཆ་བཞག་ན་རྒྱ་ནག་གི་ང་ཚོ་ཨ་ནི་ཐའེ་ཝན་ལ་ག་རེ་བྱས་འདུག་ཧོང་ཀོང་ལ་ག་རེ་བྱས་འདུག་བོད་ནང་ག་རེ་བྱས་འདུག་དེ་ཚོ་ཚང་མ་ཡོད་དུས། ད་མདོར་བསྡུས་ནས་རེད་བ། མདོར་བསྡུས་ནས་རེད་བ། ག་རེ་ཞུ་ཡ་ཡིན་ཟེར་ན། རྣམ་པ་ཚོ་གི་ལྟ་ཡ་དེ་ཡིན་གྱི་རེད། ངས་འབོད་སྐུལ་ཞུ་ཆོག་རེད་བ། འབོད་སྐུལ་ཞུ་ཡ་ཡིན་ཟེར། ལག་བསྟར་བྱས་མ་བྱས་རྣམ་པ་ཚོ་རེད་ཟེར། ངས་དེ་དྲན་འདུག་ང་ཚོ་ག་དུས་ནས་ཆེན་པོ་ཅིག་ཆུང་ཆུང་བཟོ་ཆུང་ཆུང་ཅིག་མེད་པ་བཟོ་ཡ་དེ་ང་ཚོ་གི་འགན་དབང་རེད་བསམ། ད་དེ་ཨ་ནི་བཟོ་མེད་དེ་ཨ་ནི་རྣམ་པ་ཚོ་ལྟ་རོགས་བྱས། ཨ་ནི་རྦད་དེ་མི་རེ་གི་ལག་ཐོགས་ཁ་པར་རེ་རེ་བཟུང་བྱས་ཞེ་པོ་ཆེན་པོ་བཟོ་ཐུབ་པ་ཡིན་ན་ང་ཚོ་ལ་ཕན་ག་རེ་ཐོགས་ཟེར་གནོད་ག་རེ་བྱེད་ཟེར་དེ་ཡིན། ད་ཁྱོད་རང་གི་ཨ་ནི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ལྟ་ཞུ་སྦྱོར་བ་གིས་ད་གིན་གསུངས་པ་རེད། རྩིས་ཞིབ་པ་དང་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གཉིས་ཀ་ཟུར་ལོགས་སུ་ཐུག་རེད་ཟེར་ལབ་ཡ་ཅིག་འདུག་ར། ངས་ནི་ལོགས་སུ་ཐུག་པ་ཅིག་ཨ་ནི་ཧ་གོ་མེད། ངས་ག་རེ་ཞུ་ཡིན་ཟེར་ན་ཐུག་སྲིད་པ་རེད་ཟེར་བ། ཐུག་སྲིད་པ་རེད། གང་ཡིན་ཟེར་ན་གནད་དོན་དེ་འགྲོ་དུས་དེ་རྩིས་ཞིབ་དང་འབྲེལ་བ་ཆགས་བསྡད་ཡོད་རེད། བཀའ་ཤག་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཐུག་སྲིད་པ་རེད་ཟེར་གྱི། ད་ཞུ་སྦྱོར་བ་གིས་ཐུག་ཡོད་རེད་གསུངས་འདུག་དེ་ག་དུས་ཐུག་རེད། ག་རེ་བཤད་ཡོད་རེད། ག་རེ་བྱས་ཡོད་རེད། དེ་ཞུ་སྦྱོར་བ་གིས་རྗེས་ལ་གསུང་ཡ་རེད་ཟེར། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་དྲན་མ་ཚར་ཞིག་མ་ཚར། ད་ལྟ་དཔང་རྟགས་བསྟན་ཡ་ཡོད་རེད་པ། དཔང་རྟགས་འདི་ཁྲིམས་ཁང་ནང་ལོགས་བསྟན་ཡོད་མ་རེད། འདི་གསལ་པོ་རེད། འདི་ད་ལྟ་ཁོ་རང་ཡོད་ས་ལ་ངས་དྲི་བ་བཏང་ཡ་ད་ག་1996ལོ་ལ་བཞག་བཞག་པའི་གི་གྲོས་ཆོད་འདི་ཁྲིམས་ཁང་ནང་ལོགས་དཔང་རྟགས་བསྟན་ཡོད་མ་རེད། དེའི་སྐོར་ལ་གླེང་སློང་ཡང་བྱས་ཡོད་མ་རེད། འདི་དངོས་ཡོད་གནས་ཚུལ་འདི་གང་ཡིན་པ་འདི་ཞུ་དགོས་རེད། འདི་མང་ཚོགས་མཁྱེན་དགོས་ཡ་འདི་གལ་ཆེན་པོ་རེད། ད་གཞན་པ་ག་རེ་གསུངས། དེ་སྔོན་ལ་ང་དེ་མ་གླེང་སྔོན་ལ། ད་ང་ཚོ་བཀའ་འདྲི་ཞུ་ཡ་དེ་ཡོང་ད་ལྟ་སྲིད་སྐྱོང་དང་རྩིས་ཞིབ་ཀྱི་འགན་འཛིན་ཐུག་ཡོད་མེད་གསུང་ཡ་དེ། ཁྲིམས་ཞིབ་པ་ཆེ་བའི་གི་ནན་པོ་བྱས་ནས་རྩོད་ལེན་པ་དང་ཞུ་སྦྱོར་བ་གཉིས་ཆ་ལ་ཡ་འདུག་སེ་བཀའ་འདྲི་གནང་སོང་བ། གནང་དུས་ཙང་ནས་ད་ལྟ་རགས་ཟིན་སྙན་ཐོ་འདི་ཁོང་གིས་གཟིགས་ཡོད་རེད་ཡོད་མ་རེད། རགས་ཟིན་སྙན་ཐོ་དང་དེ་ནས་སྲིད་སྐྱོང་གཉིས་བར་ལ་ཡ་མཇལ་འཕྲད་བྱུང་བའི་འདི་ལ་ཡ་འགྱུར་བ་ཕྱིན་པ་ཅིག་གཟིགས་ཡོད་རེད། ག་འདྲ་རེད། ད་འདི་ལ་ག་རེ་གནད་འགག་ཆགས་ཡོད་རེད་ད། གནད་འགག་དེ་བ་ད། རྩིས་ཞིབ་འགན་འཛིན་གྱིས་ག་རེ་ཐུགས་ཐག་གཅོད་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། བོད་ཀྱི་ཐེབས་རྩའི་གི་ཡིག་ཆ་སྤྲད་བཞག་པ་འདི་ནང་ལོགས་ལ་རྩིས་བསུབ་བཏང་ཚར་འདུག་མི་འདུག་ནང་བཞིན་བཟོས་ཚར་འདུག་མི་འདུག་ཟེར་འདི་ལ་ལྟ་དགོས་པ་རེད། འདི་ནང་བཞིན་བཟོས་ཚར་བའི་གི་གནས་སྟངས་ཅིག་བོད་ཀྱི་ཐེབས་རྩའི་གི་སྤྲད་བཞག་པའི་ཡིག་ཆ་འདི་ནང་ལོགས་ལ་ཡོང་གི་ཡོད་མ་རེད། ག་དུས་ནས་will དང་shall དང་we hope ཟེར་དང་དེ་ཚོའི་གི་ང་ཚོའི་རེ་བ་ཡོད་ཟེར་དང་མ་འོངས་པའི་གི་ཚིག་རྐྱང་རྐྱང་ཅིག་མ་གཏོགས་ཅིག་གི་བཏང་ཚར་ཡིན་ཟེར་དེ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་རྩིས་ཞིབ་འགན་འཛིན་གྱིས་འདི་རྩིས་ཞིབ་སྙན་ཐོ་ནང་ལ་བཀོད་དགོས་ཀྱི་མ་རེད་ཟེར་ནས་ཡིག་ཆ་ནང་ལ་མཆན་ཞིག་བཀོད་ཡོད་རེད། འདི་མཆན་བཀོད་ཡས་འདི་དཔལ་ལྡན་སྲིད་སྐྱོང་མཆོག་དང་ཐེངས་མ་གཉིས་མཇལ་འཕྲད་གནང་བ་དེ་དངོས་ཡོད་གནས་ཚུལ་རེད། འདི་མ་རེད་ཟེར་བཤད་ཐུབ་ཀྱི་ཡོད་མ་རེད། རྩོད་ལེན་པས་ཀྱི་ཁྲིམས་རྩོད་པས་ཀྱི་འདི་གསུང་ཐུབ་ཀྱི་ཡོད་མ་རེད། ཐག་ཆོད་པོའི་གི་ཐོག་ནས། ཐུག་སྲིད་ཀྱི་རེད་གསུང་གི་ཡོད་རེད་མ་གཏོགས་ཅིག་གིས་འདི་ཐུག་སྲིད་ཀྱི་མ་རེད་ཟེར་ནས་གསུང་གི་ཡོད་མ་རེད། ཐུག་ཡོད་མ་རེད་ཟེར་ནས་གསུང་གི་ཡོད་མ་རེད། འདི་ད་དུས་ཚོད་རང་ངས་ཤེས་ཀྱི་མེད། ཡིན་ནའི་མཇལ་ཡོད་པ་དེ་ངས་ཤེས་ཀྱི་ཡོད། དེ་ཡིན་པའི་སོང་ཙང་མེད་དཔལ་ལྡན་བཀའ་ཤག་གི་རྩིས་ཞིབ་འགན་འཛིན་ལོ་འགན་འཛིན་ལ་ཡ་འགྲེལ་བཤད་ག་འདྲས་སྐྱོན་ཡོད་པ་ཡིན་ནའི་གང་ལྟར་སྙན་ཐོ་ནང་ལ་བཀོད་མི་དགོས་ཡ་གི་གནས་སྟངས་འདུག་ཆགས་པ་རེད། དེ་ཡིན་པའི་སོང་ཙང་ང་ཚོའི་ཞུ་རྩ་ནང་ལོགས་ལ་ག་རེ་བྲིས་ཡོད་ཟེར་ན། དོན་གཅོད་ལས་ཁུངས་ཀྱིས་སྒྲིག་འགལ་བྱས་ཡོད་པ། འདིས་རྩིས་ཞིབ་པའི་གི་མཆན་བཞིན་དུ་རྩིས་ཞིབ་ལས་ཁང་གི་མཆན་བཞིན་དུ་སྙན་ཐོ་ནང་ལ་མ་བཀོད་པ་འདི་ཡ་མཚན་དུ་མཐོང་འོང་ཟེར་ཡ་འདིའི་གི་རྒྱུ་མཚན་ལ་བརྟེན་ནས་དཔལ་ལྡན་ཁྲིམས་ཞིབ་ཁང་གིས་རྩིས་ཞིབ་ལས་ཁུངས་ལ་ཡ་དྲི་བ་བཏང་བ་རེད། དཔང་རྟགས་འཁྱེར་ཤོག་གསུངས་པ་རེད། ཨ་ནི་དཔང་རྟགས་དེ་ག་དེ་ཡར་ཕུལ་ཡ་དེ་གཅིག་དེ་སྐལ་རྡོར་ལགས་ཀྱི་ཕྱག་བྲིས་ཕུལ་བཞག་ཡོད་དེ་རེད། གཉིས་ནས་བཀའ་དྲུང་ཡིག་ཚང་གིས་གནང་བཞག་ཡོད་དེ་རེད། ཨ་ནི་གསུམ་པ་དེ་ཨ་ནི་བོད་ཀྱི་ཐེབས་རྩ་གི་ཡི་གེ་གནང་བཞག་བོད་ཐེབས་རྩ་ནང་ལ་རྩིས་བསུབ་བཏང་ཚར་ཡིན་ཟེར་ཡ་དེ་འདྲ་སྐད་ཆ་ཡོད་མ་རེད། འདི་ལ་དུས་ཚང་ནས་ད་ཅི་དཔང་པོ་ད་ལྟ་ཁྲིམས་ཁང་ནང་ནས་དཔང་པོ་དེ་སྐབས་དེའི་གི་རྩིས་ཞིབ་པ་བསྟན་འཛིན་ཤེས་ལྡན་ལགས་ཀྱིས་ཁོ་རང་གི་རགས་ཟིན་གྱི་སྙན་ཐོ་ནང་ལ་འདི་འཁོད་ཡོད་རེད། ཡིན་ནའི་ད་སྙན་ཐོ་ངོ་མའི་ནང་ལ་འདི་འཁོད་ཡོད་མ་རེད་གསུངས་ཡོད་རེད། ད་རགས་ཟིན་སྙན་ཐོ་ད་གིན་ངས་ཁྲིམས་ཁང་ནང་ལོགས་ལ་ཞུ་ཡ་དེ་རགས་ཟིན་སྙན་ཐོ་ནང་ལོགས་ལ་དཔེར་ན་ད་ལྟ་ཁྲིམས་ཁང་ནང་ལོགས་ལ་དཔང་པོ་དེ་བཀའ་ཤག་གིས་ཁྲིད་ཡོང་དགོས་རེད། དེ་ང་ཚོ་ཞུ་སྦྱོར་བ་ངས་ཁྲིད་ཡོང་དགོས་མ་རེད། བཀའ་ཤག་གིས་ཁྲིད་ཡོང་དུས་ཙམ་པ་ལ་དེའི་ཁུངས་དེ་ག་འདྲ་དཔང་རྟགས་དེ་འཁྱེར་ཡོང་ཡ་དེ་རྩིས་ཞིབ་པས་བཀའ་ཤག་ལ་ཕུལ་བའི་སྙན་ཐོ་ཞིག་ལ་ཡོད་རེད། དེ་ཙམ་ད་དྲི་བ་དང་པོ་དེ་ག་རེ་ཟེར་ན། རྩིས་ཞིབ་པས་ཀྱི་སྙན་ཐོ་ཕུལ་བཞག་ཡོད་དུས་ཤོག་བུ་དཀར་པོ་ནང་བྲིས་ཡོད་རེད། དེ་གཞུང་འབྲེལ་གྱི་ཡིག་ཆ་རེད་དམ་མ་རེད་ཟེར་སྐད་ཆ་དེ་འདི་དྲིས་ཡོད་རེད། ད་ངག་ཐོག་ནས་མར་ལན་སླེབས་པ་རེད། ཡིག་ཐོག་ནས་ལན་སླེབས་པ་རེད་ཟེར་སྐད་ཆ་འདི་དྲིས་ཡོད་རེད། དེ་ཙམ་པ་ད་གཞུང་འབྲེལ་ཡིན་མིན་གྱི་གནས་བབ་དེ་ཡང་གསལ་པོ་ཆགས་མི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་རྩིས་ཞིབ་པས་ཀྱི་ཨ་ནི་ད་ལྟ་འདི་དེ་ཚོ་ནང་བྲིས་བཞག་རྒྱུ་དེ་ང་ཚོས་ཀྱི་ག་རེ་ཁུངས་སྐྱེལ་དགོས་ཟེར་ན་རྩིས་ཞིབ་པས་ཀྱི་སྙན་ཐོ་ནང་ལ་བྲིས་བཞག་པ་འདི་དང་། ཞུ་སྦྱོར་བའི་གི་ཞུ་རྩ་ནང་ལ་བྲིས་བཞག་པ་འདི་གཉིས་གཉིས་མཐུན་པ་འདུག་པས། བཀའ་ཤག་གིས་གསུངས་བཞག་རྒྱུ་འདི་དང་བཀའ་ཤག་གི་གསུང་སྟངས་དེ་ཚིག་མི་འདྲ་མི་འདྲ་དུས་ཚོད་མི་འདྲ་མི་འདྲ་ལ་ཐེངས་གསུམ་རེད། བྱས་ཙང་ངས་དཔེ་བཞག་ཡ་དེ་ཕུཊ་བོལ་རྩེད་པའི་སྐབས་ལ་ཡ། གོལ་པོ་སི་ཊི་དེ་ག་པར་ཡོད་པ་ཡིན་ན་དེ་ལ་སྤོ་ལོ་ཁྲིད་ནས་གོལ་བླུག་དགོས་རེད་མ་གཏོགས་ཅིག་གིས་ཨ་ནི་སྤོ་ལོ་ཕ་གིར་འདུག་ལབ་ནས་ཨ་ནི་གོལ་པོ་སི་ཊི་གོལ་ཁྱེར་བྱས་ཕ་གིར་སྤོ་ལོ་ཡོད་སར་འགྲོ་ཡ་ཡོད་མ་རེད། དེ་རྩེད་མོ་རྩེ་སྟངས་ཀྱི་འགྲོ་སྟངས་དེ་མ་རེད། དེ་བཞིན་བཀའ་ཤག་གིས་ད་ལྟ་ཐ་སྙད་བེད་སྤྱོད་བཏང་ནས་མི་འདྲ་མི་འདྲ་བེད་སྤྱོད་བཏང་ཡ་འདི་ཚོ་དེ་དང་འདྲ་བོ་ཆགས་འགྲོ་གི་འདུག་དེ་ཚང་མ་རྩིས་ཞིབ་པས་ཀྱི་ཁོ་རང་ཚོ་དཔང་རྟགས་ཁྲིད་ཡོང་འདུག་ཁོ་རང་ཚོ་དཔང་པོའི་གི་ཡིག་ཐོག་ལ་བཀོད་བཞག་རྒྱུ་དེ་གི་ཚིག་དང་བཀའ་ཤག་གིས་གསུངས་བཞག་རྒྱུ་དེ་གཉིས་མཐུན་པ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོས་ཀྱི་ཞུས་བཞག་རྒྱུ་དང་རྩིས་ཞིབ་པས་ཀྱི་གསུངས་བཞག་རྒྱུ་དེ་གཉིས་མཐུན་པ་ཆགས་བསྡད་ཡོད་རེད། ལགས་སོ། ད་ནི་དེ་རིང་གི་ཉན་ཞིབ་སྐོར་ཞུ་སྦྱོར་ངོས་ནས་ག་རེ་གསུངས་ཟེར་ན། ད་ལྟ་དཔང་པོ་དང་འབྲེལ་བའི་སྒོ་ནས་བསྟན་འཛིན་ཤེས་ལྡན་ལགས་དང་འབྲེལ་བའི་སྒོ་ནས། བཀའ་ཤག་ངོས་ནས་ད་ལྟ་རང་དབང་ཅན་གྱི་སྡེ་ཁག་ཡོད་ལ་སྡེ་ཚན་གསུམ། རྩིས་ཞིབ་སྡེ་ཚན་གྱི་རང་དབང་གི་གནས་བབ་དེ་ལ་དོ་ཕོག་བཏང་བའི་བཟོ་ལྟ་བུ་ཞིག་འདུག་ལབ་ནས་དེ་འདྲ་ཞིག་གསུངས་སོང་། དེའི་སྐོར་ནས་ཅིག་གསུང་རོགས་གནང་། དེ་འདྲ་གསུང་དགོས་རྒྱུ་མཚན། དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན། བཀའ་ཤག་གིས་རྩིས་ཞིབ་ལས་ཁུངས་རང་ལ་འབྲེལ་བ་ཞུ་གི་ཡོད་པ་ཡིན་ན། རྩིས་ཞིབ་ལས་ཁུངས་ཀྱིས་དེ་སྔ་སྙན་ཐོ་བཀོད་བཞག་པ་དེ་གའི་ནང་དང་པོ་བུ་ལོན་ཡིན་པ་བཀོད་ཡ་བྱས། དེ་ནས་བུ་ལོན་མིན་པ་བཀོད་ཡ་བྱས་པའི་ཐག་གཅོད་བྱས་པའི་སྙན་ཐོ་ཞིག་ཡོད་རེད་བ། མཐའ་མའི་སྙན་ཐོ་འདིའི་ནང་ལ་གང་ཡོད་པ་དེ་ཡར་གནང་རོགས་བྱེད་གསུང་དགོས་ཀྱི་རེད་མ་གཏོགས་ཅིག་གིས་རྩིས་ཞིབ་པ་ལ་ཡ་ཟུར་དུ་ཨ་ནི་ལས་བྱེད་བསྟན་འཛིན་ཕུན་ཚོགས་བཏང་ཁོ་རང་མཉམ་དུ་སྐད་ཆ་བཤད་བཅུག་ཨ་ནི་རྗེས་ལ་ཡ་ཡི་གེ་སྤྲད་རོགས་བྱེད་ཟེར་ནས་གསུང་ཡ་དེ་ཡི་གེ་འདི་ནང་ལོགས་ལ་ག་རེ་བྲིས་ཡོད་མེད་ད་ལྟ་ང་ཚོ་ཤེས་ཀྱི་ཡོད་མ་རེད། འདི་བྱས་ཡོང་དུས་ཙམ་པ་ལ་ཨ་ནི་རྩིས་ཞིབ་ཀྱི་རང་དབང་ལ་དོ་ཕོག་བཏང་གི་འདུག་ཟེར་སྐད་ཆ་འདི་ཡོང་གི་ཡོད་རེད། བྱས་ཙང་གཞུང་འབྲེལ་གྱི་བྱས་པ་ཡིན་ན་དེ་སྔོན་རྩིས་ཞིབ་སྙན་ཐོ་ནང་ལོགས་ལ་ག་རེ་འཁོད་པ་དེ་ད་མེད་ན་མེད་པ་ཡོད་ན་ཡོད་པའི་གི་གནས་སྟངས་དེ་ག་རེ་ཡིན་པ་འདི་ནས་ཟུར་འདོན་བྱས་ནས་ཁྱོད་ཤོག་གསུངས་པ་ཡིན་ན་དེ་གཞུང་འབྲེལ་དང་རྩིས་ཞིབ་ཀྱི་རང་དབང་ལ་ཡ་དོ་ཕོག་འགྲོ་གི་ཡོད་མ་རེད། ད་སྒེར་ལ་མར་འབྲེལ་བ་བྱས་བྱས་ཨ་ནི་རྩིས་ཞིབ་ལ་ཡི་གེ་འདུག་བཏང་ཡོང་དུས་ཙམ་པ་ལ་རྩིས་ཞིབ་ཀྱི་ཨ་ནི་རང་དབང་གི་དེ་ལ་ཡ་དོ་ཕོག་བཏང་གི་འདུག་ཟེར་ཞུ་དགོས་རྒྱུ་མཚན་དེ་ཆགས་པ་རེད། གཞན་པ་དྲི་བ་ཡོད་པས། ཅི་སོང་། ལགས་སོ།